རྒྱས་སྐུ་ཁམས་བཟང་། ཨ་ནི་ངའི་མིང་ལ་བསྟན་འཛིན་དབྱངས་སྒྲོན་ཡིན། ཨ་ནི་ང་སམ་བྷོ་ཊ་གན་གི་དཔེ་སྟོན་སློབ་གྲྭ་ནས་ཡིན། དེ་ནས་ད་དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ལ་དམངས་ཁྲོད་སྒྲུང་གཏམ་གཉེན་སྒྲིག་དམངས་ཁྲོད་སྒྲུང་གཏམ་ཞེས་པ་དེ་ནས་ཀྱི་སྒྲུང་གཏམ་ཅིག་ཞུ་རྒྱུ་ཡིན། སྒྲུང་གཏམ་དེའི་མིང་ལ་སྤྲོ་སྣང་སློང་བའི་སྨན་མཆོག་ཞེས་པ་དེ་ཡིན། སྤྲོ་སྣང་སློང་བའི་སྨན་མཆོག་ཞེས་པ་དེ་སྔོན་མ་སྔོན་མ་ཅིག་ལ་ཨ་ནི་རྒྱལ་པོ་ཅིག་ཡིན་པ་རེད། ཨ་ནི་རྒྱལ་པོ་དེ་གི་སྟོབས་འབྱོར་མངའ་ཐང་ལྡན་པ་ཧ་ཅང་གི་ཕྱུག་པོ་ཅིག་རྒྱལ་པོ་དེ་དེ་འདྲ་ཅིག་ཡིན་པ་རེད། ཨ་ནི་རྒྱལ་པོ་དེ་གི་ཁོ་ཉི་མ་རྟག་པར་འགྲོ་ཡ་སོ་སོ་སེམས་ཀྱི་ནང་ལ་ཅིག་ཞི་བདེ་དང་སྤྲོ་སྣང་དེ་འདྲ་རྩ་བ་ཉིད་ནས་ཡོང་གི་མེད་པ་དང་། ཨ་ནི་ག་དུས་ཡིན་ན་ཅིག་ཐུགས་ཁྲོ་བསྡད་པ་དང་ཨ་འདྲ་ཅིག་ཡིན་པ་རེད། འདི་འདྲ་བྱས་དེ་གའི་ཉི་མ་གཅིག་ལ་ཁོ་མི་ལ་འདི་ཁོ་རང་གི་བློན་པོ་དེ་གའི་ཡར་ཚུར་བསྐོངས་ནས། ད་ང་སེམས་ཀྱི་ནང་ལ་ཅིག་ཞི་བདེ་དང་སྤྲོ་སྣང་དེ་འདྲ་གི་རྩ་བ་ཉིད་ནས་ཡོང་གི་མི་འདུག་ཨ་ནི་དེ་འདྲའི་ཅིག་རག་ཡ་ལ་སྨན་མཆོག་ཅིག་སྟེར་ཐུབ་མཁན་གྱི་སྨན་པ་མཁས་པ་ཅིག་དགོས་ཀྱི་འདུག་ལབ་ཡིན་པ་རེད། འདི་འདྲ་བྱས་དེ་གའི་བློན་པོ་དེ་གའི་ཡར་ཕྱོགས་གང་སར་ཁོ་རང་གི་རྒྱལ་ཁམས་དེ་ནས་གི་ད་སྨན་པ་མཆོག་ཏུ་གྱུར་པ་ཅིག་བཙལ་ག་ལ་བཏང་གནང་བ་རེད། འདྲ་བྱས་བཀའ་བཏང་བ་རེད། དེ་འདྲ་བཏང་དུས་ཙམ་པ་ནི་བློན་པོ་དེ་གའི་ས་ཕྱོགས་གང་སར་འགྲོ་འདྲ་བྱས་འགྲོ་འགྲོ་འགྲོ་བྱས་དེ་གའི་ཉི་མ་གཅིག་བློན་པོ་དེ་གའི་གི་སྨན་པ་ཧ་ཅང་མཁས་པ་ཅིག་སྐད་གྲགས་ཆེན་པོ་ཅིག་སྨན་པ་དེ་ལ་ཐུག་རེད། ཁོང་ཚོ་སྨན་པ་དེ་གཉིས་དུས་ཙམ་པ་རྒྱལ་པོའི་རྩ་ལ་སྨན་པ་གདན་འདྲེན་ཞུས་ནས་ཡོང་དུས་ཙམ་པ་ཡ། ཨ་ནི་རྒྱལ་པོ་དེ་སྨན་པ་ལ་འདྲ་གསུངས་པ་རེད། ད་ང་ཅིག་སོ་སོ་སེམས་ཀྱི་ནང་ལ་ཞི་བདེ་དང་སྤྲོ་སྣང་དེ་འདྲ་རྩ་བ་ཉིད་ནས་འདྲ་སླེབས་ཀྱི་མི་འདུག་ག་དུས་ཡིན་ན་དེ་འདྲ་བྱས་དེ་གི། ཨ་ནི་ད་ལྟ་ང་སེམས་ཀྱི་ནང་ཞི་བདེ་དང་སྤྲོ་སྣང་འདྲ་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་ཁྱེད་རང་གིས་ང་ལ་སྨན་མཆོག་ཅིག་དེ་འདྲ་གནང་ཐུབ་ན་དེ་འདྲ་སྟེར་ཐུབ་ན། ངས་ཁྱེད་རང་ལ་བྱ་དགའ་གྱ་ནོམ་པ་ཅིག་དང་། ཨ་ནི་ངས་བླ་སྨན་པ་ཡང་ངས་དེ་ཅིག་གི་གོ་གནས་སྤྲད་ཀྱི་ཡིན་ལབ་རེད། ཨ་ནི་ལ་དེ་གའི་ཙམ་པ་ཡ། ཨ་ནི་སྨན་པ་དེ་གིས་བསམ་བློ་ཞིག་བཏང་བ་རེད། ཨ་ནི་བསམ་བློ་བཏང་ནས་གཞི་ནས་རྒྱལ་པོ་ལ། ད་དེ་འདྲའི་རྩ་བ་ཉིད་ནས་ཡོང་མ་རེད། ང་ཚོ་གི་ཅིག་སྨན་དེ་འདྲའི་བཟོ་ཡ་སེམས་ལ་སྤྲོ་སྣང་ཡོང་བ་དང་ཞི་བདེ་ཡོང་ཡ་གི་ཅིག་སྨན་བཟོ་ཡ་ཅིག་དང་ཨ་འདྲའི་སྨན་སྟེར་ཡ་ཅིག་ཡོད་མ་རེད། ཡིན་པས་ན་ངས་ཁྱེད་རང་ལ་ཨ་ནི་ཐབས་ལམ་ཅིག་བསླབ་ཆོག་དེ་འདྲའི་འཚོལ་ཡ་ལ་སྨན་དེ་འཚོལ་ཡ་ལ་ཐབས་ལམ་ཅིག་བསླབ་ཀྱི་ཡིན་ལབ་ཡིན་པ་རེད། འདི་འདྲའི་བྱས་དེ་གི་ཙམ་པ་ཡ། རྒྱལ་པོ་དེ་ལ་ཁྱེད་རང་གིས་ང་ཚོ་གི་ཡུལ་ལུང་དེའི་ནང་ནས་ཨ་ནི་མི་ཧ་ཅང་གི་སེམས་ལ་སྤྲོ་སྣང་དང་ཞི་བདེ་ཡོད་མཁན་ཅིག་འཚོལ་ག་འགྲོ་དགོས་རེད། ཨ་ནི་འདི་འདྲའི་གི་འཚོལ་བའི་སྐབས་སུ་མི་དེ་གི་སྟོད་ལ་གོས་གྱོན་ཡ་སྟོད་གོས་དེ་ཨ་ནི་མི་དེ་ག་རེ་གྱོན་ཡོད་པ་དེ་རྒྱལ་པོ་ཁྱེད་རང་གིས་དེ་བཞེས་ཐུབ་པ་གནང་དགོས་རེད། འོ་ཨ་འདྲ་ལབ་ཡིན་པ་རེད། འདྲ་ལབ་དེ་གི་ཙམ་པ་ཡ། ཨ་ནི་ཁོང་ཚོ་གི་ཡང་བློན་པོ་དེ་གི་ཡ་ས་ཕྱོགས་གང་ས་ལ་ད་མི་སྤྲོ་སྣང་ལྡན་པ་ཅིག་དེ་འདྲའི་འཚོལ་ག་ཕྱིན་པ་རེད། ཕྱིན་དུས་ཙམ་པ་ཡ་ཁོང་ཚོ་གི་མི་དེ་རྙེད་པ་རེད། རྙེད་དེ་གི་ཨ་ནི་རྒྱལ་པོ་ལ་ཞུས་ནས། ད་ང་ཚོ་གི་མི་ཧ་ཅང་གི་སེམས་ལ་སྤྲོ་སྣང་དང་ཞི་བདེ་ཡོད་མཁན་གྱི་མི་ཅིག་རྙེད་སོང་། ཨ་ནི་ད་དེ་གའི་ཡ་དེ་ཡ་ཁྱེད་རང་གིས་ད་དེ་ནང་བཞིན་གྱི་ཅིག་སོ་སོའི་སྟོད་ལ་གོས་བཞེས་ཡ་དང་འདི་ཁྱེར་ཐུབ་ཡ་ཅིག་ཡོང་ཡ་རེད་མི་འདུག་ལབ་ཡིན་པ་རེད། ཨ་ནི་ལ་དེ་གི་ཙམ་ལ་ཨ་ནི་རྒྱལ་པོ་གི་དེ་འདྲ་ཡོང་མི་སྲིད་པ་རེད་ཟེར། ང་ཅིག་སྟོབས་འབྱོར་མངའ་ཐང་འདྲ་ཆེན་པོ་ཅིག་དང་ཨ་ནི་ཅིག་རྒྱལ་པོ་ཅིག་དེ་འདྲའི་གི་སྟོད་ལ་གོས་ཅིག་ཨ་འདྲ་ཅིག་བཞེས་མ་ཐུབ་ཡ་ད་དེ་འདྲ་ཡོང་མ་སྲིད་པ་རེད་བསམ་པ་རེད། ཨ་འདྲ་ལབ་ནས་ཁོང་ཚོ་ལ་བློན་པོ་དེ་གས་ཡ་ཨ་ནི་རྒྱལ་པོས་ཡང་དེ་འདྲ་བྱས་ནས་རྒྱུ་མཚན་ག་རེ་ཆེད་དུ་ང་ལ་དེ་འདྲ་རག་ཐུབ་ཀྱི་ཡོད་མ་རེད་ལབ་ནས་མར་སྐད་ཆ་དྲིས་པ་རེད། དེ་དུས་ཙམ་པ་བློན་པོ་དེ་གས་ཀྱིས་མི་དེ་ནི་ཧ་ཅང་གི་སྤྲོ་སྣང་ལྡན་པ་དང་སེམས་ལ་ཞི་བདེ་ཡོད་མཁན་ཅིག་རེད། ཡིན་པ་ཡིན་ན་ཁོ་ཅིག་མི་ཚེ་གང་ཚེ་ཅིག་ལ་སོ་སོ་གི་སྟོད་ལ་གོས་གྱོན་ཡ་འདྲ་དེ་འདྲ་རྩ་བ་ཉིད་ནས་མི་འདུག་ཁོ་རང་གི་ལྟོ་རང་བྱས་ནས་འདྲ་བསྡད་མཁན་ཅིག་དང་སྤྲང་པོ་སྤྲང་རྐྱང་ཅིག་རེད་འདུག་ལབ་ནས་ནི་རྒྱལ་པོ་ལ་དེ་ཞུས་ཡིན་པ་རེད། ཨ་ནི་ཞུས་དེ་གི་ཙམ་པ་ཡ་རྒྱལ་པོས་གཞི་ནས་བསམ་བློ་ཅིག་བཏང་དེ་གི་ཙམ་པ་ཡ། ཨོ་ད་ཁོ་ཅི་ཡང་མི་སྤྲང་པོ་སྤྲང་རྐྱང་དེ་འདྲའི་ཅིག་གི་སེམས་ལ་ཞི་བདེ་དང་སྤྲོ་སྣང་དེ་འདྲའི་ཅིག་ཡོང་ཐུབ་ཡ། ང་རང་ལ་འདྲའི་ཡོང་མ་ཐུབ་ཡ། ངའི་སེམས་འདི་ཡ་དེ་ག་དུས་ཡིན་ན་ཅིག་ཐུགས་ཁྲོ་བསྡད་ཡ་ད་དེ་འདྲའི་ཡོང་ཡ་འདི། ད་དངོས་གནས་དེ་ཡིན། སོ་སོ་ཅིག་སེམས་ཀྱི་ཞི་བདེ་ཟེར་མཁན་དེ་སེམས་རང་ནས་བསྐྲུན་དགོས་ཡ་ཅིག་དང་། ཨ་ནི་སོ་སོའི་ཅིག་དངོས་པོ་ཀུན་ལ་ཅིག་འདོད་ཆུང་ཆོག་ཤེས་དགོས་ཡ་དང་། འདི་འདྲའི་དགོས་ཡ་དེ་ནི་རྒྱལ་པོ་ལ་ཁོ་རང་གི་གོ་བརྡ་ཅིག་འཕྲོད་ནས་ནི་རྒྱལ་པོ་དེ་གི་སེམས་ལ་གཞི་ནས་བྱས་ནས་ཁོ་རང་ལ་དེ་བྱུང་བ་རེད། ཁོ་རང་སེམས་འགུག་ཐུབ་པ་ཅིག་བྱུང་བ་རེད། ཨ་འདྲའི་བྱུང་དུས་ཀྱི་ཙམ་པ་ཡ་ཨ་ནི་མི་དེ་ལ་ལྟོས་ནས་ཨ་ནི་རྒྱལ་པོ་དེ་གི་ག་དུས་ན་ཁོ་རང་གི་ཅིག་འདོད་ཆུང་ཆོག་ཤེས་དང་ཨ་ནི་སེམས་ཀྱི་ནང་ལ་སོ་སོའི་ཞི་བདེ་ཅིག་རྙེད་ཐུབ་པ་བྱུང་བ་ཡིན་པ་རེད། ལགས་སོ། ཐུགས་རྗེ་གནང་།